ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་ཁ་བའི་མི་སྣའི་ལས་རིམ་དེ་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་གོ་སྒྲིག་ཞུ་བཞིན་ཡོད་པ་དང་། ང་ལས་རིམ་གཙོ་སྐྱོང་བ་བསྟན་འཛིན་བཟང་མོ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ། བོད་ཀྱི་རོལ་མོའི་བསྟན་བཅོས་སྐོར་ལ་ཡ་རྒྱལ་སྤྱིའི་ཟློས་གར་སྒྱུ་རྩལ་ཚོགས་ཆེན་ཐེངས་དང་པོའི་ཐོག་ལ་བཀའ་མོལ་གནང་མཁན་རྒན་དར་ཞབས་འཇམ་དཔལ་སྐལ་ལྡན་ལགས་གདན་འདྲེན་ཞུས་བྱས། སྐུ་ཉིད་ནས་ཨ་ནི་རོལ་མོའི་བསྟན་བཅོས་སྐོར་ལ་ཡ་ཉམས་ཞིབ་ཁྲོད་ཀྱི་གནས་སྟངས་སྐོར་ལ་ཡ་ཨ་ནི་བཀའ་མོལ་ཞུ་ཡས་ཡིན། ཨ་ནི་རྒན་ལགས་ང་ཚོའི་ལས་རིམ་དེ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡས་དང་། ཐོག་མ་དེ་རྒན་ལགས་ནས་ཨ་ནི་ཅིག་ང་ཚོའི་གསན་གཟིགས་གནང་མཁན་དེ་ག་ལ་འཚམས་འདྲི་དང་སྦྲགས་བྱས་རྒན་ལགས་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ང་ཐོག་མ་ལྷ་ས་ལ་སྐྱེས་པ་རེད། ནི་ལྷ་ས་བླ་མེད་སློབ་གྲྭའི་ནང་ལ་ཡང་ལོ་ཕྱེད་དང་བདུན་ཙམ་ཅིག་བསླབས་ནས། ནི་ཕ་ནས་སློབ་གྲྭ་ཐོན་ཚར་ནས་ཕྱི་ལོ་1956་ལོ་ལ་ནི་རྒྱ་གར་ལ་ཡང་སྐུ་མདུན་གནས་གཟིགས་ཆིབས་བསྒྱུར་གནང་པའི་ཟླ་བ་གཅིག་གཉིས་ཀྱི་སྔོན་ལ་ང་རང་ཚུར་འབྱོར་ཡིན། དེ་འབྱོར་ནས་ཨ་ནི་ད་ལྟ་བའི་འཕགས་བོད་ནང་པའི་རིག་གནས་སློབ་གཉེར་ཁང་། ཨ་ནི་དབྱིན་ཇིའི་སྐད་ལ་Indo-Tibet Buddhist College ཡིན། སློབ་གྲྭ་ཆུང་ཆུང་ཅིག་རེད། དེ་གི་ཨ་ནི་བོད་ཡིག་འཛིན་གྲྭ་དང་པོའི་བོད་ཡིག་དགེ་རྒན་བྱས་པ་ཡིན། དེ་སྐབས་ང་རང་ལོ་12་ཟིན་མ་ཟིན་ཅིག་ཡིན། དེ་ནས་ཨ་ནི་ལོ་གསུམ་ཙམ་ཅིག་ཕར་ཚུར་ཕྱི་རྒྱལ་སྐད་ཡིག་ར་བ་སྦྱངས་ནས་ཨ་ནི་རྒྱ་གར་གྱི་སློབ་གྲྭ་ཅིག་ནང་ལ་འཛུལ། དེ་ནས་ཨ་ནི་འབྲིང་རིམ་སློབ་གྲྭ་ཐོན། དེ་ནས་མཐོ་སློབ་ཐོན། ཨ་ནི་གཞུག་གུ་MA་བྱས་པའི་རྗེས་ལ་རྒྱ་གར་སྦེང་གོལ་གཞུང་གི་སློབ་གྲྭ་ཅིག་ནང་ལ་ལོ་8་ཙམ་ཅིག་གི་བོད་ཡིག་དགེ་རྒན་བྱས་པ་ཡིན། དེ་ནས་ཨ་ནི་ཡང་ཀ་ལོན་སྦུག་ཀོ་ལེཇ་ཟེར་མཁན་འདི་ལ་part time lecturer ལོ་ལྔ་དྲུག་བྱས་པ་ཡིན། དེ་ནས་North Bengal University ནང་ལ་MPhil student འདི་ཚོ་Himalayan Studies ཟེར་ནང་ལ་ཡང་ཏོག་ཙམ་བོད་ཡིག་སློབ་སྟོན་ཅིག་ར་བྱས་འདི་ཡིན། དེ་ནས་86་ལོ་ལ་སྐྱབས་རྗེ་དར་མདོ་རིན་པོ་ཆེ་གིས་ད་ཁྱེད་རང་ཕེབས། སོ་སོའི་རང་ད་ཡག་པོ་ཞེ་དྲག་རེད། ཡིན་ནའི་བོད་ཀྱི་ཨ་ནི་སྤུ་གུ་ཚོ་ལ་ཞབས་ཕྱི་ཞུས་ན་ཡག་པོ་ཡོད་རེད་གསུངས་པ་ནང་བཞིན་གྱི་ཨ་ནི་སྦེང་གོལ་གཞུང་གི་སློབ་གྲྭ་ནས་རྩ་དགོངས་ཞུས་ནས་ཨ་ནི་Indo-Tibet Buddhist Culture Institute ཟེར་སློབ་གྲྭ་དེ་རང་གི་སློབ་སྤྱི་བྱས་ནས་ཨ་ནི་ཕྱི་ལོ་1915་བར་དུ་སློབ་སྤྱི་བྱས་པ་ཡིན། ཨ་ནི་དེ་དུས་དེ་སྐབས་ཁ་བྱང་རླུང་འཕྲིན་ཁང་དུ་བ་ལས་ལོ་མང་པོ་ཅིག་བོད་ཀྱི་བསྟན་བཅོས་སྐོར་རེད། བོད་ཀྱི་ཤེས་རིག་སྐོར་རེད། འདི་སྐོར་ལ་ངོ་སྤྲོད་རབ་ཞུས་འདི་ཅིག་ཡིན་ལགས། རྒན་ལགས་འདྲ་བོ་ཅིག་ཡིན་པ་ན་སྐུ་ཚེ་ཧྲིལ་པོ་ད་ཅིག་བོད་པའི་སྐད་ཡིག་སྒང་ཕྱག་ལས་གནང་མཁན་ཅིག་ཆགས་ཡོང་གི་འདུག་ཡིན་ནའི་རྒན་ལགས་ཀྱིས་བོད་པའི་རོལ་མོའི་སྐོར་ལ་ཡ་ཐུགས་སྣང་འདི་ག་འདྲས་བྱུང་མིན་དང་། སྤྱིར་བཏང་རྒན་ལགས་ད་ཅིག་རོལ་ཆ་བཏང་ཡ་ད་འདི་ལ་མཉེས་པོ་ཡོད་ན། ད་ལྟ་འཕགས་བོད་ནང་པའི་རིག་གནས་སློབ་གཉེར་ཁང་སློབ་གྲྭ་འདི་ལ་ཆེད་མངགས་བོད་ཀྱི་སྐད་ཡིག་དང་རིག་གཞུང་ཨ་ནི་པའི་གཅེས་འཛིན་གྱི་ཐོག་ལ་ཨ་ནི་རྒྱ་གར་ནང་བཞིན་སློབ་གྲྭ་སློབ་ཡ་ཡིན་པ་ཡིན་ཙང་། ད་སྤེན་པ་ཐག་པ་ཨ་ནི་ང་ཚོ་ཤེས་རིག་གི་སློབ་ཚན་བཞི་ཡོད་རེད། དེའི་ནང་ལ་རོལ་མོ་བསླབ་དགོས་རེད། འཁྲབ་གཞུང་དང་ཨ་ནི་ཟློས་གར་དང་གང་ག་བསླབ་དགོས་ཡོད་རེད། ད་ལྟ་ཨོ་སི་ཀྲི་ལི་ཡ་གི་Professor Samuelson ཞུ་མཁན་ཅིག་ཕེབས་ནས་ཨ་ནི་དེ་བོད་པ་ལ་ཡ་འདི་སི་ཀེལ་མི་འདུག་གསུང་ཡ་རབ། དབྱངས་ཡིག་མི་འདུག་གསུང་ཡ་འདི་བྱས། ཨ་ནི་ངས་ཁོང་ལ་ཡ་དབྱངས་ཅན་དང་འདི་ཚོའི་ལོ་རྒྱུས་ཞུས། ཨ་ནི་སི་ཀེལ་འདི་ཚོ་ཡོད་པ་དང་ཡིན་ནའི་ཆེད་དུ་སྟོན་མ་ཐུབ་པ་འདི་ག་པར་རག་ལས་པ་རེད་ཟེར་ན། བབ་ཆ་ཡར་མར་བཏང་ཡག་གི་རོལ་མོའི་རོལ་ཆ་གི་དབེན་པ་རེད་འདི་ཞུ་ཡ་བྱུང་། དེ་ནས་ཅིག་སྐྱབས་དར་མདོ་རིན་པོ་ཆེ་ད་ཁྱེད་རང་འདི་བོད་པའི་རོལ་མོའི་བསྟན་བཅོས་བྲིས་ན་ཡག་པོ་ཡོད་རེད་གསུངས་ནས། ཨ་ནི་འོ་འདི་ནས་ང་རང་ཕར་ཚུར་ཉམས་ཞིབ་རབ་བྱས་ནས་ལོ་ཕལ་ཆེར་བརྒྱད་དགུ་ཅིག་ཉམས་ཞིབ་བྱས་ནས་ངས་རོལ་མོའི་བསྟན་བཅོས་བྲིས་པ་ཡིན། རོལ་མོའི་བསྟན་བཅོས་འདི་མིང་ལ་དྲི་ཟའི་གླིང་བུ་ཟེར་ཡིན། རྒན་ལགས་ཀྱིས་རོལ་མོའི་བསྟན་བཅོས་སྐོར་ལ་ཡང་ཉམས་ཞིབ་གནང་པའི་ཁྲོད་ལ་ཡང་ད་ཅིག་བོད་པའི་གི་རོལ་མོའི་གི་ད་ཅིག་ད་རྒན་ལགས་ཀྱིས་གསུང་གི་འདུག་སྒྲ་དབྱངས་ཞུ་ར། སྒྲ་དབྱངས་དང་ཁམས་དེ་ཚོ་གཞན་པ་དེ་ཚོ་དང་མ་འདྲ་བ་ད་ཁོ་རང་ཁོ་རང་ཡང་ཐུན་མོང་མ་ཡིན་པ་ཅིག་ཡོད་པ་ག་འདྲས་ཁུངས་འཁྱོལ་ཡོད་ན། ལགས་རེད། ད་དཔེར་ན་ཇི་ལྟར་ང་ཚོ་བོད་ཀྱི་ལྟ་གྲུབ་དེ་མགོན་པོ་ཀླུ་སྒྲུབ་ནས་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་ལ་རག་ལས་པ་དེ་ལྟར་ང་ཚོའི་རོལ་མོའི་བསྟན་བཅོས་ཀྱང་རྒྱ་གར་འཕགས་པའི་ཡུལ་གྱི་བསྟན་བཅོས་ནས་ཚུར་ཁུངས་ཐུབ་པ་ཅིག་རེད། གང་ཡིན་ཞུས་ན་བྱེ་བྲག་རྟོགས་བརྗོད་ཆེན་པོ། ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་རོལ་མོའི་བསྟན་བཅོས། ས་སྐྱ་པཎྜི་ཏ་གི་རོལ་མོའི་བསྟན་བཅོས། ཨ་ནི་འཆི་མེད་མཛོད། ཨ་ནི་སཾ་སྐྲྀཏ་ཀྱི་ཨ་མར་ཀོཤ་ཟེར་འདི་ཚོ་གང་ག་ལ་གཟིགས་ན་འདི་ཚོ་གང་གའི་ནང་ལ་རོལ་མོའི་ཐ་སྙད་འདི་ཚོ་ཆ་ཚང་ཅིག་ཡོད་རེད། ཡིན་ནའི་ང་ཚོ་ད་ལག་ལེན་བསྟར་མཁན་མ་བྱུང་བྱས་འདི་མི་མང་དཀྱིལ་ལ་གསལ་བཤད་ཞེ་དྲག་བྱུང་མི་འདུག་ལགས་སེ། སྤྱིར་བཏང་རྒན་ལགས་ཀྱིས་རོལ་མོ་ཞུ་དུས་ཙམ་པ་ལ་ཡང་ང་ཚོའི་ངོས་ནས་ད་ཅིག་རོལ་ཆ་གཅིག་པོ་ལ་གོ་གི་ཡོད་ན་ཡང་འདི་ལས་ཁྱབ་ཆེ་ཡིན་ན། རོལ་མོ་ལ་ཡང་གཉིས་ཡོད་རེད། ལྷན་སྐྱེས་རོལ་མོ་དང་རྐྱེན་འཕྲད་རོལ་མོ། ལྷན་སྐྱེས་རོལ་མོ་ཟེར་ན་ཨ་ནི་ང་ཚོའི་ད་ག་ཚོད་མགྲིན་པ་ནས་སྐྱེས་པའི་ད་དོན་དག་ཕ་ནམ་རྒྱུན་ཡི་གེ་ལབ་ན་གླུ། གཞས་ཟེར་ཡ་འདི་ལ་ཨ་ནི། སྐྱེས་ཕོ་མོ་རང་གི་མགྲིན་པ་ནས་བཏང་བ་འདི་ལ་ནི་ལྷན་སྐྱེས་རོལ་མོ་བྱས། ད་ནང་བཞིན་ནི་རྐྱེན་འཕྲད་རོལ་མོ་རྐྱེན་གཞན་ལ་འཕྲད་ནས་ནི་ད་ལྟ་ པི་ཝང་ལ་སོགས་པ་ཨེར་ཀ་ལ་སོགས་པ་རྔ་ལ་སོགས་པ་འདི་ཚོ་ཚང་མ་རྐྱེན་སྒྲའི་རོལ་མོ་བྱས། རྒྱ་ཆེན་པོ་ལ་བྱས་ན་ཁག་གཉིས་ལ་མར་དབྱེ་བ་གཅིག་ཡོད་རེད། ལགས་སེ། ཨ་ནི་རྒན་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི། ད་རྒན་ལགས་ཀྱིས་ཁ་སང་གསུང་བཤད་གནང་པའི་ཁྲོད་ལ་ཡ། བོད་པའི་གི་རོལ་མོ་འདིའི་ནང་ལོགས་ལ་ཡ་ཨ་ནི་དབྱངས་འདི་12་གཏན་འབེབས་གནང་བ་དང་ད་ག་ནང་བཞིན་ཁམས་10་བྱས་བྱས་གཏན་འབེབས་གནང་བ་རེད་འདི་གསུང་གི་འདུག་ད་ཅིག་འཛམ་བུ་གླིང་གཞན་པ་གི་དབྱངས་དང་ཁམས་དང་འགྲོ་སྟངས་དང་མ་འདྲ་ག་རེ་ཡོད་ན་ལགས། ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་རོལ་མོ་དང་གཅིག་མཚུངས་རེད། ཡིན་ནའི་ནུབ་ཕྱོགས་པའི་རོལ་མོ་དང་ད་སྤྱིར་བཏང་དུ་གཅིག་པ་རེད་དེ། ཁས་ལེན་སྟངས་དང་བརྩི་སྟངས་ཏོག་ཙམ་མི་འདྲ་རེད། གང་ཡིན་ཞུས་ན། ཨ་ནི་ང་ཚོའི་རོལ་མོ་འདི་དང་པོ་འདི་ལ་དྲུག་སྐྱེས་ཟེར་བ་རེད། དབྱངས་དང་པོ་ནས་ཚུགས་ནས་དྲུག་སྐྱེས་འདི་ལ་འགྱུར་བ་མེད་པ་བྱས། འདི་ནས་ཡར་བསྐྱོད་པ་དེ་བསྟོད་པའི་རོལ་མོ་རེད། བསྟོད་པ། ཨ་ནི་ང་ཚོའི་ཝེ་སི་ཊརན་གྱི་འདི་བསྟོད་པའི་རོལ་མོ་མ་རེད། ཁོ་རང་གནས་ག་རེ་ཡིན་ནའི་དཔེར་ན་ལྔ་ལ་བཏང་ན་ལྔ་ནས་བཏང་པ་དྲུག་པ་བཏང་པ་ཟེར་གྱི་ཡོད་རེད། བྱས་ཙང་ང་ཚོའི་བརྩི་སྟངས་དེ་དཔེ་མི་སྲིད་ཡག་པོ་ཡོད་རེད། འདིའི་ནང་ལ་སྡེ་སྲིད་སངས་རྒྱས་རྒྱ་མཚོས་དབྱངས་གདངས་བརྒྱད་ཡོད་གསུང་ཡ་དེ་ཕལ་ཆེར་ད་ལྟ་སཾསྐྲྀཏ་སྐད་ལ་ཐཊ་ཟེར་གྱི་ཡོད་རེད། ང་ཚོ་བོད་པའི་སྐད་ལ་དབྱངས་ཀྱི་ཁམས། ཡང་ན་དབྱངས་ཀྱི་ཕྱི་མོ་10་ཡོད་རེད། འོ་འདི་དབྱངས་ཀྱི་ཕྱི་མོ་10་འདི་སྒྲུབ་སྟངས་ཆ་ཚང་ཅིག་མཁྱེན་ན་ཨེ་ནི་རོལ་མོ་གི་འདི་དབྱངས་མཐོ་དམན་ག་རེ་བཏང་ནས་འདི་ནང་བཏང་ཐུབ་ཀྱི་ཡོད་རེད། ང་ཚོ་བོད་པ་ལ་ཡིན་པ་ཡིན་ན་ཆོས་ཀྱི་དབྱངས་ལས་རོལ་མོ་ཡོད་རེད་ལ། ད་ག་ནང་བཞིན་ང་ཚོ་གླུ་གར་གྱི་དབྱངས་ལས་རོལ་མོ་ཡོད་རེད་བ་ལ། དེ་གའི་ཚང་མ་ལོག་ལ་ཡ་ཨ་ནི་དབྱངས་སྒྲ་དེ་གཅིག་པ་འགྲོ་གི་ཡོད་ན། དབྱངས་ཡིག་རྩ་ནས་གཅིག་པ་ཡོད་མ་རེད། དངོས་གནས་བྱས་ན་ཆོས་ཀྱི་དབྱངས་ལས་ང་ཚོའི་ཨ་ནི་པའི་ཤེས་རིག་གི་རོལ་མོའི་དབྱངས་དེ་སྦྱར་དགོས་ཀྱི་ཡོད་རེད། ཡིན་ནའི་བོད་ལ་དབྱངས་ཡིག་དེ་དེ་ཙམ་གྱི་ཁྱབ་སྤེལ་མ་ཕྱིན་ཙང་ཆོས་ཕྱོགས་ཀྱི་ཕྱོགས་ནས་གང་མིན་ཚད་ཀྱི་མཛད་རླབས་ཆེན་པོ་ར་བྱུང་ཡོད་རེད་དེ། དེ་དབྱངས་དངོས་གནས་ཀྱི་ང་རོའི་དབྱངས་དེ་མ་ཁྱབ་ཡིན་ཙང་ད་ལྟ་ཆོས་ཕྱོགས་དགོན་པ་ཁག་ལ་ཡོད་པ་དེ་ལ་དབྱངས་ཡིག་ཟེར་གྱི་ཡོད་རེད། ཡིན་ནའི་དེ་ང་ཚོ་ཁང་པ་བརྒྱབ་ན་ས་བཀྲ་ནང་བཞིན་རེད། ཁོ་དབྱངས་ཀྱི་མགྲིན་ཁུག་དེ་གི་རི་མོ་མཚོན་པ་རེད་མི་ཤེས། དབྱངས་ཀྱི་ང་རོ་མཚོན་གྱི་ཡོད་མ་རེད། ད་ང་ཚོའི་དབྱངས་ལ་དབྱངས་12་ཡོད་རེད། དབྱངས་12་འདི་ནང་ལ་ཨེ་ནི་ང་ཚོས་གདངས་དྲུག་ཕྲུགས་གཅིག་ཟེར་གྱི་ཡོད་རེད། དབྱིན་ཇི་སྐད་ལ་chromatic scale ཟེར་དང་། ད་འདི་ནང་ནས་དབྱངས་དངོས་གནས་དྲང་གནས་ཅིག་གི་རོལ་མོ་ལ་ཕན་ཐོགས་མཁན་ཅིག་གི་བདུན་ཚུར་ག་དུས་རོལ་མོ་ག་འདྲས་རྒྱ་ཆེན་པོ་བཏང་ནས་དབྱངས་བདུན་ནང་ལ་མ་ཚང་རྩ་ནས་ཡོད་མ་རེད། ཨེ་ནི་དེ་དབྱངས་བདུན་འདི་ལ་ངེས་པའི་དབྱངས་ཟེར་གྱི་ཡོད་རེད། ངེས་པའི་དབྱངས་ལས་ཨེ་ནི་དམའ་རིམ་གྱི་ངེས་པའི་ལྔ། བར་པའི་ངེས་པའི་ལྔ། ཨེ་ནི་རྒྱུད་ཀྱི་ངེས་པའི་ལྔ་བྱས་ཚན་པ་གསུམ་ལ་བྱོན། ཨེ་ནི་དེ་ལ་བདུན་བདུན་བདུན་གསུམ་21་ལ་རྒྱལ་བ་21་ཟེར་གྱི་ཡོད་རེད། ད་དེ་གང་ཅི་འདིའི་ནང་ལ་མ་འདུས་པ་རྩ་ནས་ཡོད་མ་རེད། འདི་ག་རེ་ཟེར་ན་སཾསྐྲྀཏ་གི་ཚིག་ནས་ཚུར་བསྒྱུར་བ་རེད། དཔེར་ན་ས་རེ་ག་མ་པ་ད་ནི། ཨེ་ནི་ས་རེ་ག་མ་ཟེར་དེ་ཕར་ཚིག་བསྡུས་པ་མ་བྱུང་། ས་ཟེར་ན་ས་ར། རེ་ཟེར་ན་རི་སབ། ག་ཟེར་ན་གནྡྷར། བ་ཟེར་ན་མ་དྷྱམ། པ་ཟེར་ན་པཉྩམ། ད་ཟེར་ན་དྷུ་ཝཏ། ནི་ཟེར་ན་ནི་སཱད། འདིའི་དབྱངས་10་དེ་ས་ར། འདི་ནང་བཞིན་ང་ཚོའི་བོད་པ་ལ་དྲུག་སྐྱེས་ཟེར་བའི་དབྱངས་འདུག་དྲུག་སྐྱེས་དྲང་སྲོང་། ས་འཛིན། བར་མ། ལྔ་པ་བློ་གསལ་ཁོ་གཉིས། འདི་བདུན་ལ་ཨེ་ནི་ངེས་པ་ཟེར་གྱི་ཡོད་རེད། ད་འདི་བདུན་ནང་ལ་མ་ཚང་རྩ་ནས་ཡོད་མ་རེད། དཔེར་ན་མི་ལྡིང་ལྔ། ཁམ་གཞས། གླ་བོར། སྟོད་གཞས་འདི་ཚོ་ལ་དབྱངས་ལྔ་འགྲོ་གི་ཡོད་རེད། ཕལ་ཆེར་དབྱངས་བཞི་པ་དང་བདུན་པ་དེ་མང་ཆེར་ཐིག་ཡོད་མ་རེད། དེ་ལས་དེ་ཚོ་རོལ་མོ་མགྲིན་ཁུག་ཆད་ཡོད་ན་དབྱངས་དྲུག་འགྲོ་གི་ཡོད་རེད། ད་ནང་མ་དང་ནང་མ་སྟོད་གཞས་ལ་དབྱངས་བདུན་ཆ་བེད་སྤྱོད་བྱས་ཙང་གང་མིན་ཚེ་མགྲིན་ཁུག་དེ་ཚོ་སྙན་པོ་དང་དེ་ཡོད་ཡ་ལོ་རྒྱུས་འདི་རེད། ནུབ་ཕྱོགས་པ་ཡིན་ན་རེད། རྒྱ་གར་འཕགས་པའི་ཡུལ་ཡིན་ན་ང་ཚོ་གང་ག་གཅིག་མཚུངས་རེད་དེ། ཐ་སྙད་དང་ཕར་མིང་བཏགས་སྟངས་དེ་ལོགས་ཀ་རེད། ལགས་སེ། དེ་སོང་དུས་ཙམ་པ་ལ་ད་ལྟའི་ཆ་ལ་ང་ཚོ་ད་ཅིག་སྒྲ་སྙན་སྦྱང་གི་ཡོད་ནའི་གླིང་བུ་སྦྱང་གི་ཡོད་ནའི་ཚང་མ་ལོ་ད་དོ་རེ་མི་ཕ་སྒང་ལ་ཡ་ཕྱིན་བྱས་སྦྱང་གི་ཡོད་རེད་བ་ལ། ད་དེ་རྒན་ལགས་ཀྱིས་གསུང་དུས་ཙམ་པ་ད་དབྱངས་ང་ཚོའི་འགྲོ་སྟངས་བདུན་དེ་ད་ཨ་ནི་ཕྱི་རྒྱལ་གྱི་འགྲོ་སྟངས་བདུན་དེ་གཅིག་པ་ཡིན་པ་ཡིན་ན་ང་ཚོ་མུ་མཐུད་ནས་ད་ག་རང་སྦྱང་བསྡད་ན་འགྲིག་གི་ཡོད་རེད་བ། ཡང་ཡིན་གཅིག་མིན་གཅིག་བོད་པའི་དེ་སྒང་སྦྱང་ཐུབ་པ་ཡིན་ན་དགེ་མཚན་ར་ཅིག་ག་རེ་ཡོད་ན་ལ། དངོས་གནས་བྱས་ན་དོ་རེ་མི་ཕ་ཕྱག་ལེན་མ་གནང་ན་ཡག་ཡོད་རེད་བསམ་གྱི་འདུག་དོ་རེ་མི་ཕ་ཟེར་དེ་ད་དབྱིན་ཇི་གི་ལོ་1000 2000་སྔོན་གྱི་སྔོན་གྱི་རེད། དེང་སང་དབྱིན་ཇི་གིས་འདི་བེད་སྤྱོད་གཏོང་གི་ཡོད་མ་རེད། C D E F G A འདི་གཏོང་གི་ཡོད་རེད། ཡིན་ནའི་འདི་ལ་ག་རེ་ཟེར་ན་སྐྱོན་ག་རེ་ཟེར་ན་དབྱིན་ཇི་གིས་C ནས་བཏང་ན་C C flat C sharp D D sharp ཡར་འགྲོ་དུས་བཏེགས་པ་བྱས། མར་ཡོང་དུས་A A flat མར་ཡོང་དུས་མར་ཕབ་པ་བྱས་འདི་ཡོད་རེད། ང་ཚོའི་དཔེ་དེ་འགྲོ་སྟངས་ཁོ་རང་དཔེ་ལོགས་ཀ་རེད། དབྱངས་དང་པོ་དང་ལྔ་པ་ལ་ཡ་ནི་འགྲིམ་ལུས་རྩ་ནས་ཡོད་མ་རེད། གང་ཡིན་ཟེར་ན་དབྱངས་བརྒྱད་ནང་ནས་དང་པོ་དེ་དབྱངས་ཐམས་ཅད་ཀྱི་ཕ་ལྟ་བུ་ཡིན། གཉིས་པ་དེ་དབྱངས་ཀྱི་མལ་དེ་ཁྲིད་མཁན་གྱི་ང་ཚོ་ཡིན་ད། དབུ་མཛད་ཡིན་ན་འདི་གི་འདོན་བཟང་ཟེར་ཡིན། འདི་གི་རྒྱབ་སྐྱོར་ཅིག་ཡིན། དེ་གཉིས་གཉིས་ལས་རྒྱ་གར་འཕགས་པའི་ཡུལ་ལ་ཡོད་མ་རེད། ང་ཚོ་ལ་ཡ་འགྲིམ་པ་དང་ལྷོད་པ་ཡོད་མ་རེད། གཞན་དག་ལ་དབྱངས་བཞི་ལ་འགྲིམ་ལུས་བྱས། དབྱངས་བཞི་པ་དེ་ལ་རང་བཞིན་དང་བཏེགས་པའི་དབྱངས་དེ་འདྲ་ཡིན་ཙང་། ང་ཚོའི་འབྲུག་སྒྲ་གསར་པ་ང་ལ་འཁོར་དེ་སྦྱངས་ན་དབྱངས་ཀྱི་ཕའི་ང་རོ་དང་ཏག་ཏག་ཞིག་བསྡད་ཀྱི་རེད་བསམ་གྱི་འདུག་ད་རྒན་ལགས་ཀྱིས་ད་ལྟ་དངོས་གནས་བོད་པའི་གི་དབྱངས་སྒྲ་ཏག་ཏག་འགྲོ་ཡ་སྒང་ལ་ཡ་ཕྱག་དེབ་དང་དེ་འདྲ་བྲིས་གནང་ཡོད་རེད་བ། ཡིན་ནའི་དེ་དངོས་སུ་ད་ང་རང་ཚོའི་རོལ་ཆའི་ནང་ལོགས་ལ་ཡ་ལག་བསྟར་ཡོང་ཡ་ལ་ཡ་ད་ཅིག་ག་འདྲས་འདྲ་བོ་ཅིག་ཐབས་ལམ་ར་ཅིག་ག་རེ་ཡོད་ན། ད་ཐབས་ལམ་དེ། ཟློས་གར་དགེ་རྒན་གནང་མཁན་ཚོ་ལ་རོལ་མོ་ལ་ཡ་ཐུགས་སྣང་ཡོད་པ་ཚོ་གིས་དེ་བེད་སྤྱོད་བཏང་གནང་ན་ཡང་དེ་འདི་གའི་ཚད་ཀྱི་དཀའ་བོ་རྩ་ནས་ཡོད་མ་རེད། གང་ཡིན་ཟེར་ན་ང་ཚོའི་སློབ་གྲྭ་དེ་ལས་ཟློས་གར་དགེ་རྒན་གྱི་ད་ལྟ་སྲིད་ཞི་ཕན་བདེ་རེད། འདི་ཚོ་ང་གཞས་གང་ག་ཕུག་ཚིག་དེ་རང་ག་ནས་ལབ་ཀྱི་ཡོད་རེད། ནམ་རྒྱུན་ཕུག་ཚིག་དེ་ལས་ང་ཚོ་ཨང་ཀི་རྒྱག་གི་འདུག་ཨང་ཀི་1་2་འདི་མ་རྒྱབ་ཀྱང་ང་ཚོ་འབྲུག་སྒྲ་གསར་པ་ང་ལ་འཁོར་ཟེར་མཁན་རྒྱབ། ཡིན་ན་ང་ཚོ་བོད་ལ། དབུ་མེད་འབྲི་དུས་ཐིག་བཞི་རྒྱག་གི་ཡོད་རེད། ཐིག་བཞི་དེ་བརྒྱབ་ན་དགེ་མཚན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནང་བཞིན་ང་ཚོས་ཐིག་བཞི་བརྒྱབ། ཐིག་དབུ་ཐིག་དང་དཀྱིལ་ཐིག་གི་སྒང་ལ་མ་ཐུག་པ་བརྒྱབ་ན་ཨེ་ནི་མཐོ་བའི་དབྱངས་དེ་མཚོན་པ་བྱས། དཀྱིལ་ཐིག་སྒང་དེ་མཚོན་ན་བར་མའི་དབྱངས་མཚོན་པ་བྱས། དཀྱིལ་ཐིག་དང་འོག་ཐིག་གི་དབར་ལ་མཚོན་ན་མ་ག་ཚོད་རགས་པའི་དབྱངས་མཚོན་པ་བྱས། ད་དེའི་འོག་ལ་ཨེ་ནི། དབྱངས་ཀྱི་མི་འདྲ་ཚིག་རྒྱབ། སྲིད་ཞི་ཕན་སྲིད་ཞི་ཕན་བདེ་ཡི་གེ་བྲིས་བཞག་ན་ཨེ་ནི་ད་ལྟ་ནུབ་ཕྱོགས་པ་དང་ཨེ་ནི་རྒྱ་གར་འཕགས་པའི་ཡུལ་གྱི་བྱ་བ་ཇི་མ་ཇི་བཞིན་ང་ཚོའི་བོད་པའི་ནང་ལས་སླ་པོ་ཞེ་པོ་བྱས་ནས་སྟོན་ཐུབ་ཀྱི་ཡོད་རེད། རྒན་ལགས་ཀྱིས་ད་ཅིག་སྤྱིར་བཏང་ད་ལྟ་སློབ་གྲྭ་གཞན་པ་ནང་ལོགས་ལ་དོ་རེ་མི་ཕ་བརྒྱུད་བྱས་ང་ཚོ་སྲིད་ཞི་ཕན་བདེ་དེ་གའི་སྦྱང་གི་ཡོད་རེད་བ་ལ། ད་རྒན་ལགས་ཡི་གེ་སློབ་གྲྭ་དེ་ལ་ཡ་ད་ཧ་ད་བོད་པའི་གི་སྒྲ་དབྱངས་འདི་སྒང་ལ་སྦྱང་གནང་གི་ཡོད་རེད་བ། དེ་གཉིས་གཉིས་མར་བཏང་པའི་སྐབས་ལ་ཡ་ཡང་ཁྱད་པར་ར་ཅིག་གཟིགས་ཡོད་ན། ཁྱད་པར་རྩ་ནས་ཡོད་མ་རེད། མིང་བཏགས་སྟངས་ལོགས་ཀ་ར། དཔེར་ན་ངས་ཆ་མཚོན་ཅིག་ཞུས་ན། དབྱངས་ལྔ་པ་ནས་འགོ་བཙུགས་ན་དོ་རེ་མི་ཕ་ལ་ག་ཚོད་རེད། G མེ་ཇོར་ཟེར་གྱི་ཡོད་རེད། G མེ་ཇོར་ཟེར་ན། G A B C D E བཏང་བ་རེད་བ། ད་ཁོ་ཚོས་དབྱངས་ག་རེ་ཟེར་ན། འདི་ན་ཁོ་ཚོས་ག་རེ་ལབ་ཀྱི་རེད། དབྱངས་གང་ག་རང་བཞིན་གྱི་དབྱངས་རེད། དབྱངས་བཞི་པ་དེ་ཡང་བཏེགས་པའི་དབྱངས་རེད་ཟེར་གྱི་རེད། ཨ་ནི་རྒྱ་གར་འཕགས་པའི་ཡུལ་འདི་ལ་ཡང་། དབྱངས་བདུན་པ་དེ་མར་གཞོལ་བའི་དབྱངས་རེད། བྱས་ཙང་ཕར་རྩི་སྟངས་དེ་ལོགས་ཀ་རེད། དོན་དངོས་ལ་གཅིག་པ་གཅིག་རྐྱང་རེད། འདི་ཡིན་པ་ཡིན་ན་རྒན་ལགས་ཀྱིས་ད་ཅིག་ང་རང་ཚོ་རང་གི་དེ་སྦྱང་དགོས་ཡ་གི་དགེ་མཚན་ར་ཅིག་ག་རེ་གཟིགས་ཡོད་ན། ད་དགེ་མཚན་ཆེན་པོ་ཞེ་དྲག་ཡོད་རེད། དཔེ་མཚོན་ཙམ་ཞུས་ན། ཨ་ནི། ཨོ་སི་ཀྲི་ལི་ཡ་ལ་པྲོ་ཕེ་སར་ཅིག་ཡོད་རེད། ཌོག་ཊར་སེ་མུལ་སོན། ཁོང་གིས་གསུངས་འདུག་བོད་ཀྱི་རོལ་དབྱངས་མཁས་པ་མང་པོ་ཅིག་ལ་བཀའ་འདྲི་ཞུས་པ་ཡིན་ཏེ། ཁོང་ཚོས་ཀྱི་དབྱངས་ཀྱི་མོཌ་ཟེར་གྱི་རེད། ཨ་ནི་འདིར་ཡང་ལ་རིགས་སི་ཀེལ་ཟེར་གྱི་རེད། ཡོད་རེད་པས་ཟེར་ན། གཅིག་གིས་F་རེད་གསུང་གི། གཅིག་གིས་ཕལ་ཆེར་བོད་པ་ལ་མེད་པ་འདྲ་གསུངས་འདུག་ཡང་མེད་པ་རྩ་བ་ཉིད་ནས་ཡོང་གི་མ་རེད། གང་ཡིན་ཟེར་ན་བོད་པའི་རོལ་མོ་ཚོ་ཧ་ཅང་གི་ཡ་ཆེས་མཐོའི་འདི་རེད། ང་ཚོ་རོལ་ཆ་འོན་པའི་རྐྱེན་གྱིས་ཁོང་ཚོ་འདི་དབྱེ་བ་ཕྱེ་མ་ཐུབ་རེད་ཞུ་རྒྱུ་བྱུང་། ད་དམིགས་བསལ་རྗེས་མཚན་ཞུས་ན། ང་རའི་སློབ་གྲྭའི་ཟློས་གར་དགེ་རྒན་ཨ་ཟློས་གར་དངོས་འཆི་མེད་རྡོ་རྗེ་རེད། ད་ལྟ་ཁོ་རང་གམ་མན་ཆད་ཀྱི་རོལ་མོར་མཁས་པ་རེད། གངས་ལྗོངས་ཟློས་གར་བྱས་ནས། ཨ་ནི་ཁོང་ད་ཕལ་ཆེར་ཕྱི་རྒྱལ་ཡུལ་གྲུ་དང་ཨིང་ལན་དང་ཧོ་ལན་དང་སོག་ཡུལ་དུ་བ་མ་ཕེབས་སུ་ཡོད་མ་རེད། ཨ་ནི་ཁོང་གིས་ང་གསུང་གི་འདུག་དཀའ་ལས་ཁག་ཤོས་ཅིག་མི་མང་པོ་ཅིག་གིས་འདྲི་གི་འདུག་ཁྱེད་རང་ཚོ་བོད་པའི་ནོ་ཊེ་ཤན་ག་ཡོད་རེད། ད་ནོ་ཊེ་ཤན་ཟེར་ན་དབྱངས་ཡིག་ལ་ཟེར་གྱི་ཡོད་རེད། ཨ་ནི་དབྱངས་ག་འདྲ་ཡོད་རེད་ཟེར། ཨ་ནི་དོ་རེ་མི་ཕ་ལབ་ནས། ཨ་ནི་འདི་ད་ཨ་ནི་ནུབ་ཕྱོགས་པའི་རེད། ཨ་ནི་ཁྱེད་རང་ཚོ་ལ་དམིགས་བསལ་སྐད་ཡིག་ཕྱུག་པོ་ཞེ་པོ་དེ་ནང་ལ་ཡོད་མ་རེད་པས་ཟེར་གྱི། འདི་ང་དཔེ་ཁ་རྐྱང་པོ་འདུག་དེ་ག་འདྲ་འདུག་ཟེར་གྱི་འདུག་ལགས། ཨ་ནི་རྒན་ལགས་ངོས་ནས་ད་ཅིག་ག་འདྲ་ཞིག་ལམ་སྟོན་གནང་ན། དངོས་གནས་བྱས་ན། འདི་ཟློས་གར་དགེ་རྒན་རྣམ་པ་རེད། ད་རོལ་མོ་ལ་ཡང་འདི་ཐུགས་སྣང་ཡོད་པ་ཚོ་གིས་བེད་སྤྱོད་བཏང་གནང་ན། ཨ་ནི་ག་ལེ་ག་ལེ་བྱས་འདི་ཕར་སོ་སོའི་འདི་ཁྱབ་སྤེལ་ཞེ་དྲག་ཆེན་པོ་ཐུབ་ཀྱི་རེད་བསམ་གྱི་འདུག་ངའི་མིག་ཏོ་ད་ཕར་ཁྱབ་སྤེལ་ཕྱག་ལེན་གནང་དགོས་རེད་བ། དེབ་རང་ནང་ལ་མེད་པ་བྱས་རོལ་མོ་བཏང་གནང་མཁན་གྱི་ཕྱག་ལེན་གནང་ན། ཕྱག་བསྟར་གནང་ན་འདི་དཔེ་མི་སྲིད་ཀྱི་དགོས་པ་ཆེན་པོ་མཐོང་གི་རེད་བསམ་གྱི་འདུག་ད་དཔེར་ན་རྒྱལ་ཁབ་སྐད་ཡིག་ཕྱུག་པ་མང་ཆེ་ལ་སོ་སོ་སོའི་དབྱངས་གདངས་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོས་སྦྱང་ཐུབ་ན་ཨ་ནི་ང་ཚོའི་རིག་གནས་ནང་གི་ཆ་ཤས་ཅིག་ཚང་འགྲོ་གི་ཡོད་རེད། ཐུགས་རྗེ་གནང་། ད་སྤྱིར་བཏང་རྒན་འཇམ་དཔལ་སྐལ་ལྡན་ལགས་ད་ཅིག་རོལ་མོའི་སྐོར་ལ་ཡང་ཉམས་ཞིབ་གནང་མཁན་ཅིག་གཅིག་པོ་མ་རེད། ད་རྒན་ལགས་དངོས་གནས་སྐད་ཡིག་དང་ད་ག་ནང་བཞིན་སྐར་རྩིས་དང་འབྱུང་རྩིས་དང་དེ་འདྲ་མང་པོ་ཅིག་སྒང་ལ་ཡང་ཕྱག་དེབ་བརྩམས་གནང་ཤག་ད་ཡིན་ནའི་ད་རེས་དུས་ཚོད་ཀྱི་རྐྱེན་པས་ང་ཚོ་རྒན་ལགས་ལ་རོལ་མོའི་སྐོར་ལ་གཅིག་པོ་ཅིག་བཀའ་འདྲི་ཞུ་ཡས་མ་གཞི་ནི་དུས་ཚོད་མི་འདུག་ནི་རྒན་ལགས་ང་ཚོའི་ལས་རིམ་འདི་ཕེབས་པ་དང་ད་ག་ནང་བཞིན་བཅར་འདྲི་དང་ལེན་གནང་པ་དེ་ཐུགས་རྗེ་གནང་ཞུ་གི་ཡིན། ཁོ་བོའི་ཕྱོགས་ནས་ལས་ཁུངས་འདི་ནང་བཅར་ཐུབ་པ་བས་སྐལ་བཟང་གི་ངང་ནས་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་ཕྱིན་ཆད་ག་རེ་ཡིན་ནའི་ང་རའི་འདོད་པ་བཅར་བའི་ཞོར་རྒྱ་ཞབས་ཕྱི་ཞུ་དང་དང་བླངས་ཀྱི་ཞུ་ཆོག་པ་ཞུ་གི་ཡིན། ཐུགས་རྗེ་གནང་། གོང་དུ་ང་ཚོས་བཅར་འདྲི་ཞུ་ས་དེ་བོད་ཀྱི་རོལ་མོའི་ཐོག་གི་མཁས་པ་དར་ཞབས་འཇམ་དཔལ་སྐལ་ལྡན་ལགས་རེད། རྒན་ལགས་ཀྱིས་ང་ཚོ་རོལ་མོའི་སྐོར་ལ་ངོ་སྤྲོད་གནང་བ་དེ་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་གཟིགས་མོ་བ་ལྷན་རྒྱས་སླད་མ་མཇལ་བར་དུ་སྐུ་གཟུགས་ཐུགས་ཅག་དང་བཀྲ་ཤིས་བདེ་ལེགས།